གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ནས་ཁོར་ཡུག་གི་གནད་དོན་དང་བྱམས་བརྩེའི་འབྲེལ་བའི་སྐོར་ལ་བཀའ་མོལ་གནང་འདུག། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་རྫུན་མ་འགྲེམས་སྤེལ་བྱས་པར། དེ་ནི་གོང་ས་མཆོག་ལ་མཚན་ཤས་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཡོངས་ཁྱབ་ཀྱི་བཀའ་ཡིག་ཞིག་བསྩལ་འདུག། རྒྱ་དཀར་ནག་གཉིས་བར་ས་མཚམས་སུ་དཀའ་རྙོག་འཕྲད་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་དམག་སྦྱོང་དང་འབྲེལ་བའི་མཁའ་ཟོན་ཉེན་བརྡ་ཚོད་ལྟ་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་6་པའི་ཚེས་8་དང་ཕྱི་ལོ་2020་ལོ་ཟླ་བ་9་པའི་ཚེས་22་རེས་གཟའ་མིག་དམར་རེད། རྒྱ་ནག་ནས་བྱུང་བའི་ཁོ་ཝིཌ་19་ཏོག་དབྱིབས་ནད་ཡམས་གང་སར་ཁྱབ་ནས་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་བསྡོམས་པས་མི་གྲངས་ས་ཡ་31་ལྷག་ལ་ན་ཚ་དེ་འགོས་ཡོད་པ་དང་། མི 960,000་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ད་དུང་ཡང་མུ་མཐུད་དུ་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་དུ་རང་ཁྱིམ་ནས་རྒྱང་སྲིང་བྱེད་ཀྱི་ཡོད། དེ་ལ་བརྟེན་ནས་དེ་རིང་གི་ངའི་བརྙན་འཕྲིན་ལས་རིམ་འདི་ཡང་རྣམ་པ་ཚོ་རང་ཁྱིམ་ནས་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་མི་རི་ཀའི་མེག་སི་ཀོ་རྒྱལ་ཁབ་ཀྱི་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་སྐད་གྲགས་ཅན་སྐུ་ཞབས་ཡུ་ཇི་ནོ་ཌེ་བི་ཟི་དང་ལྷན་དུ་དྲ་ལམ་བརྒྱུད་ནས་དེ་རིང་ཚེས་22་ཉིན་ཁོར་ཡུག་གི་གནད་དོན་དང་བྱམས་བརྩེ་དང་འབྲེལ་བའི་སྐོར་ལ་བཀའ་མོལ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། Regarding Tibet, I very much concerned about environment, about Tibet. Tibet, usually you see people call roof of the world. So all these major river which cover whole Asia come from Tibet. So preserve Tibetan ecology is very, very important. ངོས་ལ་དམ་བཅའ་བཞི་ཡོད་པའི་ནང་ནས་གསུམ་པ་དེ་ང་རང་བོད་པ་ཞིག་ཡིན་པའི་ཆ་ནས་བོད་མི་ཚོས་ང་ལ་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད་པ་རེད། ཡིན་ནའང་ཆབ་སྲིད་ཀྱི་འགོ་ཁྲིད་དེ་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ཀྱིས་བྱེད་ཀྱི་ཡོད་པ་རེད། ང་ལ་འགན་འཁུར་གང་ཡང་མེད། ངོས་རང་ལ་བོད་ཀྱི་ཁོར་ཡུག་གནད་དོན་ཐད་ལ་སེམས་འཚབ་ཆེན་པོ་ཡོད། བོད་དེ་སྤྱིར་བཏང་འཛམ་གླིང་གི་ཡང་ཐོག་ཡིན་པ་བཤད་སྲོལ་ཡོད་པ་བཞིན་ཨེ་ཤི་ཡའི་ནང་རྒྱུག་བཞིན་པའི་གཙང་ཆུ་ཆེ་ཁག་ཚང་མ་བོད་ནས་ཡོང་གི་ཡོད་པ་རེད། དེ་འདྲ་སོང་ཙང་བོད་ཀྱི་རང་བྱུང་སྣོད་བཅུད་དེ་སྲུང་སྐྱོབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨེ་ཤི་ཡའི་ཡུལ་གྲུའི་ཆུ་ཡི་འབྱུང་ཁུངས་གཙོ་བོ་དེ་བོད་ཆགས་ཀྱི་ཡོད་སྟབས་བོད་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་བཀའ་སྩལ་གནང་མཛད་སོང་། སྐུ་ཞབས་ཡུཇ་ཝེན་དར་ཌ་ཝིས་ལགས་ནས་གོང་ས་མཆོག་གི་མ་འོངས་ཡང་སྲིད་ཕེབས་ཀྱི་ཡོད་ན། གལ་སྲིད་ཕེབས་ན་བུད་མེད་ཞིག་ཡོང་སྲིད་དམ་ཞེས་བཀའ་འདྲི་ཞུས་པར། And including Himalayan range and also, you see, Mongolia, very historically, the very name of Dalai Lama, you see, Mongol word, like that. So they naturally, they have the responsibility. གོང་ས་སྐུ་ཕྲེང་ལྔ་པ་ནས་སྲོལ་བཏོད་པའི་ཏཱ་ལའི་བླ་མའི་ཆབ་སྲིད་ཀྱི་འགན་འཁུར་བཞེས་ཡ་དེ་ངས་འགྱུར་བ་བཏང་ཟིན་པ་རེད། ང་རང་རྒན་ཡོལ་ཕྱིན་ཟིན་པ་མ་ཟད། གལ་སྲིད་མ་འོངས་པར་ཏཱ་ལའི་བླ་མའི་ཡང་སྲིད་ཕེབས་པ་ཡིན་ནའི་ཆབ་སྲིད་ཀྱི་འགན་འཁུར་རྩ་བ་ནས་བཞེས་ཡ་མེད་པ་བཟོས་ཟིན་པ་རེད། ཡང་སྲིད་ཕེབས་མིན་དེ་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ། དེ་བཞིན་ཏཱ་ལའི་བླ་མ་དང་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་པའི་སོག་པོའི་ཡུལ་བཅས་ལ་འགན་འཁུར་ཡོད་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། ཡང་སྐུ་ཞབས་ཡུ་ཇེན་དར་ཌ་ཝིས་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་འཛམ་གླིང་འདིའི་ནང་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་ལ་གདོང་ལེན་བྱེད་མཁན་སྨན་པ་དང་སྨན་ཞབས་པ། དེ་བཞིན་ནད་ཀྱིས་མནར་བཞིན་པ་རྣམས་ལ་ཐུགས་སྨོན་སྐྱབས་འཇུག་ཡོང་བ་ཞུས་པར། Effect from prayer, I think, limited. More important is our action. So, as I mentioned earlier, you see, those concerned people who are taking care about our physical world illness, now this illness, I very much appreciate. I just wish, you see, their work is continuously and successful. ངས་ཉིན་ལྟར་ཞོགས་པ་སྐར་མ་10 15འི་རིང་ལ་ད་ལྟ་ནད་ཀྱིས་མནར་བཞིན་པ་རྣམས་ཀྱི་ཆེད་དུ་སྨོན་ལམ་རྒྱབ་ཀྱི་ཡོད། ཡིན་ནའང་སྨོན་ལམ་གཅིག་པུས་འདང་གི་མེད། གལ་ཆེ་ཤོས་དེ་ལག་བསྟར་བྱེད་ཡ་དེ་རེད། ད་ལྟ་ནད་ཀྱིས་མནར་བཞིན་པ་རྣམས་ཀྱི་གཟུགས་པོར་ལྟ་རྟོག་བྱེད་མཁན་འབྲེལ་ཡོད་ཚང་མར་བསྔགས་བརྗོད་ཡོད་ལ། ཁོང་རྣམ་པས་གནང་བཞིན་པའི་ལས་དོན་ཁག་མུ་མཐུད་ནས་མཇུག་སྐྱོང་ཡོང་ཡ་དང་ལམ་ལྷོང་ཡོང་ཡ་གི་སྨོན་ལམ་ཡང་རྒྱབ་ཀྱི་ཡོད་ཅེས་བཀའ་སྩལ་གནང་མཛད་སོང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་རྫུན་མ་འགྲེམས་སྤེལ་བྱས་པར་༸གོང་ས་མཆོག་ལ་མཚན་ཤས་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་ཡོངས་ཁྱབ་བཀའ་ཡིག་ཞིག་བསྩལ་འདུག། དགའ་ལྡན་ཕོ་བྲང་ཡིག་ཚང་ནས་ཟླ་བ་དགུ་པའི་ཚེས་21ཉིན་ཡོངས་ཁྱབ་བཀའ་ཡིག་ཞིག་བསྩལ་ཡོད་པའི་ནང་། ད་ལམ་2020ལོའི་ཕྱི་ཟླ་དགུ་པའི་ཚེས་20བཀོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་རྫུན་མ་ཞིག་སྤྱི་ཚོགས་དྲ་ལམ་དུ་འགྲེམས་སྤེལ་བྱུང་འདུག་པའི་ཐད་ལ། སྤྱིར་ཡིག་འཁྱམ་དག་ལ་ལན་འདེབས་བྱེད་དགོས་པ་མེད་ཀྱང་། ལས་ཤོག་དང་སྦུག་ཐམ་རྫུན་མའི་དབང་གིས་རྒྱུས་མངའ་མེད་པའི་མི་རྣམས་མགོ་བོ་རྨོངས་ཉེན་ཡིན་པ་མ་ཟད། འདི་གའི་འདྲི་རྩད་བྱེད་མཁན་ཡང་ས་ཁུལ་གང་ས་ནས་མང་བོ་ཞིག་ཡོང་བཞིན་པར་བརྟེན། དོགས་སེལ་གསལ་བསྒྲགས་ཤིག་སྤེལ་དགོས་གལ་མཐོང་ནས་གསལ་བཤད་ཞུ་རྒྱུ། བཀའ་ཡིག་རྫུན་མ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་མིན་པར་རྫུན་གཏམ་ཁོ་ན་ཡིན་པ་མ་ཟད། ༸གོང་ས་མཆོག་ལ་མཚན་ཤས་དང་བོད་མིའི་མཐུན་སྒྲིལ་ལ་གནོད་གཞིའི་དམིགས་ཡུལ་ངན་བཅངས་ཡིན་པ་ཤིན་ཏུ་གསལ་བས། སུས་ཀྱང་ཡིད་ཆེས་གནང་དགོས་པ་མེད་ཞེས་བཀོད་འདུག། དགའ་ལྡན་ཕོ་བྲང་ཡིག་ཚང་ནས་བཀའ་ཡིག་འདི་གནང་དགོས་དོན་ནི། ཚེས་20ཉིན་སྤྱི་ཚོགས་དྲ་ལམ་ཁག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལས་ཤོག་དང་སྦུག་ཐམ་རྫུན་མ་ཟེར་བའི་ཡིག་འཁྱམ་ཞིག་བཀྲམ་ཡོད་པ་དེ་ལ་བརྟེན་ནས་ཡོངས་ཁྱབ་བཀའ་ཡིག་འདི་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལས་ཤོག་དང་སྦུག་ཐམ་རྫུན་མ་ཟེར་བའི་ཡིག་འཁྱམ་དེའི་ནང་དུ། དད་ལྡན་སེར་སྐྱ་མི་མང་ཡོངས་ལ་ཞུ་རྒྱུར། སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་སུ་མི་མང་རང་ཉིད་ཀྱི་ངོས་ནས་ཆ་ཤས་ལེན་རྒྱུ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་ཀྱིས་ད་བར་ལྷག་བསམ་རྣམ་དག་གི་ཕྱག་ལས་རླབས་ཆེན་དེ་དག་ལ་བཀའ་དྲིན་དྲན་པའི་སྒོ་ནས་2021གི་སྲིད་སྐྱོང་དེ་ད་ལྟའི་སྲིད་སྐྱོང་གི་ལས་འཇུག་སྐྱོང་མཁན་མི་བུ་རྣམ་དཔྱོད་དང་ལྡན་པ་ཞིག་འོས་འདེམས་བྱ་དགོས་པ་ལས། ལབ་གླེང་དང་རྩོད་གཞི་ཅན་གྱི་མི་ཞིག་ནམ་ཡང་འོས་མིའི་གྲས་སུ་མེད་པ་བྱེད་རྒྱུ་དེ་བོད་མི་ཚང་མའི་འགན་འཁྲི་ཡིན་པས། ནམ་ཡང་ལྷོད་མེད་དུ་མི་ཡོང་བ་བྱ་རྒྱུ་དེ་ཡིན་པས། དེ་དོན་སེར་སྐྱ་མི་མང་ཡོངས་ཀྱིས་དགོངས་པ་བཞེས་གལ་ཆེ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལས་ཤོག་དང་སྦུག་ཐམ་རྫུན་མའི་སྟེང་བཟོས་ཏེ་འགྲེམས་སྤེལ་བྱས་ཡོད་པ་དེ་ལ་བརྟེན་ནས་དགའ་ལྡན་ཕོ་བྲང་གིས་ཡོངས་ཁྱབ་བཀའ་ཡིག་འདི་གནང་ཡོད་པ་རེད། ཡང་བཀའ་ཡིག་དེའི་ནང་དུ་༸གོང་ས་མཆོག་གིས་2011ལོ་ནས་ཆབ་སྲིད་ཀྱི་ཐུགས་འགན་མཚམས་འཇོག་གནང་བ་ནས་བཟུང་བོད་མིའི་ཆབ་སྲིད་ཀྱི་ལས་རིམ་ནང་ཐེ་བྱུས་གནང་གི་མེད་པ་ཀུན་གྱིས་མཁྱེན་གསལ་དང་། དེ་སྔོན་ཡང་བཀའ་ཡིག་ཕྱག་རྟགས་ལྗགས་རྩོམ་སོགས་རྫུན་བཟོ་གིས་མང་ཚོགས་ལ་མགོ་སྐོར་གཏོང་ཐབས་བྱེད་མཁན་རེ་ཟུང་བྱུང་ཡོད་ཀྱང་། ད་ལན་ཡང་གནས་ཚུལ་འདི་བྱུང་བ་དང་འབྱུང་འགྱུར་ཡང་འདི་རིགས་ཡོང་སྲིད་ན། མང་ཚོགས་ནས་སྤྱང་གྲུང་དང་ཚོར་སྣང་སྐྱེན་པོས་ཐུགས་གཟབ་གནང་དགོས་ཞེས་བཀའ་ཡིག་དེའི་ནང་བཀོད་འདུག། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་2021ལོའི་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་ཀྱི་ལས་རིམ་འགོ་འཛུགས་བྱས་ཡོད་པ་དང་། ད་ལྟའི་ཆར་མི་སྣ་བདུན་གྱིས་སྲིད་སྐྱོང་འོས་མིའི་ཁོངས་སུ་བཞེངས་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། དེའི་ཁྲོད་ཀྱི་གཅིག་ནི་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རེད། དེའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས། སྲིད་སྐྱོང་གི་ད་ལྟ་འོས་འདེམས་ནང་ལ་ཡ་ལངས་ཡས་དེ་སྤྱི་ཟླ་དང་པོ་གཉིས་པ་ནས་ཐག་བཅད་པ་བཟོ་འདྲ་ཅིག་རེད། དེ་ནས་ད་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་རྒྱབ་སྐྱོར་བྱེད་མཁན་ཚོ་གི་བློ་གཟུ་བོར་གནས་མཁན་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་གི་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་དང་པོ་ཕྱིར་བསྒྲགས་བྱས་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་2021ལོའི་སྲིད་སྐྱོང་འོས་མི་ལ་བཞེངས་རྒྱུ་ཡིན་པ་འདི་ལོའི་ལོ་སྟོད་ནས་ཐག་ཆོད་བྱུང་ཡོད་པ་དང་། ཁོང་སྲིད་སྐྱོང་ལ་བཞེངས་དགོས་དོན་ཡང་འདས་པའི་མི་ལོ་33ཙམ་སྤྱི་པའི་ཞབས་ཕྱི་ཞུས་རིང་དྲང་བདེན་དང་ནག་ཉེས་མེད་པ། ལྷག་པར་དུ་དཔལ་འབྱོར་མཁོ་སྤྲོད་དང་ཆབ་སྲིད་སྐྱོང་སྟངས། རིག་གཞུང་དར་སྤེལ་སོགས་ཀྱི་ཐད་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཞེངས་ཀྱི་ཡོད་ལུགས་འགྲེལ་བརྗོད་གནང་སོང་། མི་ལོ་33ལྷག་ཞིག་ཨ་ནི་བོད་པའི་སྒྲིག་འཛུགས་སྣ་ཚོགས་ནང་ལ་ཡང་ལས་ཀ་བྱས་པ་རེད། ལས་ཀ་གང་ལྟར་ཡོངས་རྫོགས་ནང་ལ་གནད་འགག་ཆེ་ཤོས་འདི་ཕྱོགས་ལྷུང་མེད་པ། དེ་ག་ནང་བཞིན་གྱི་ཨ་ནི་བློ་གཟུ་བོར་གནས་ནས། ཨ་ནི་སོ་སོ་རང་ཉིད་རྙོག་དྲ་གང་ཡིན་ནང་ལ། སྤྱི་པའི་ལས་དོན་བྱེད་པའི་སྐབས་སུ་ལ་ཡང་རྙོག་དྲ་གང་ནང་ལ་ཚུད་མེད་པ། དེ་འདྲའི་གི་ད་གང་ལྟར་ཅིག་ལ་ཡ་ང་རའི་ངོས་ནས་མི་ཚེ་གང་ཚ་འདུག་ཕྱིན་པ་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚོས་དེ་འདྲའི་འཛིན་པའི་ཐོག་ནས་ང་ཚོ་ད་ལངས་དགོས་ཀྱི་འདུག་བཞེངས་རོགས་གནང་ཞེས་བྱས་གསུངས་པ་རེད། གལ་སྲིད་མི་མང་གི་ངོས་ནས་ཁོང་སྲིད་སྐྱོང་ལ་འོས་འདེམས་གནང་བ་ཡིན་ན། བཅའ་ཁྲིམས་ལེའུ་གསུམ་པའི་དོན་ཚན་15ནས་18བར་གྱི་དགོངས་དོན་ལྟར། བོད་དོན་འཐབ་རྩོད་རྒྱུན་འཁྱོངས་དང་འཛིན་སྐྱོང་ཚགས་ཚུད། སྤྱི་ཚོགས་སྲ་བརྟན། ཤེས་ཡོན་དར་སྤེལ་སོགས་འཆར་གཞི་དོན་ཚན་40་88ཙམ་ཡོད་ཅེས་གསུངས་གནང་གི་འདུག། འཐབ་རྩོད་རྒྱུན་སྐྱོང་ཡོང་བ་བྱས་ལ་སྤྱི་ཚོགས་སྲ་བརྟན་དགོས་རེད། འཛིན་སྐྱོང་ཚགས་ཚུད་དགོས་རེད། ད་འཐབ་རྩོད་རྒྱུན་སྐྱོང་འདི་ང་ཚོས་གཉིས་མོས་དབུ་མའི་ལམ་གྱི་གཞི་ལ་བཞག་པའི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཡས་ཀྱི་འདིའི་ཐོག་ལ་ད་ང་ཚོས་ལས་དོན་མང་པོ་ཞེ་པོ་ཅིག་བསྒྲིགས་ཡོད་རེད། རྩ་བའི་ངས་ད་ལྟ་སྲིད་བྱུས་བསྒྲགས་གཏམ་ཁ་སང་འདི་བ་མང་པོ་སྤྱི་ཚོགས་དྲ་ལམ་མང་པོ་ནང་ལ་ཕྱིན་ཡོད་རེད། དོན་ཚན་48ཡོད། དོན་ཚན་48འདི་གཞི་ལ་བཞག་པའི་ཐོག་ནས་ད་མ་འོངས་པའི་གི་ཅིག་ག་སོ་རེད་མ་གཏོགས་ད་ལྟའི་ང་ཚོའི་འཛམ་བུ་གླིང་རང་དབང་ཡོད་པ་ནང་བཞིན་གྱི་ཆུ་ཀ་ལ་སྤྲད་ཀྱི་ཡིན། ཟམ་པ་སྤྲད་ཀྱི་ཡིན། ཆུ་མེད་ས་ལ་ཆུ་སྤྲད་ཀྱི་ཡིན། ཟམ་པ་མེད་ས་ལ་ཟམ་པ་སྤྲད་ཀྱི་ཡིན་ཟེར་དེ་ཡོང་ཡ་ཡོད་མ་རེད། མི་མང་གི་བློ་ག་སོ་རེད་ཅིག་འདོད་བློ་འདི་ལ་གཞུང་མང་མ་ཡིན་པ་ལ་ཡ་ཡིད་ཆེས་མ་བརླག་ཡ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ལགས་ནས་ཕྱི་ལོ་2006ལོར་སྐབས་14པའི་བོད་མི་མང་སྤྱི་འཐུས་ནང་འོས་འདེམས་བྱུང་བ་དང་། ད་ལྟའི་ཆར་སྐབས་16པའི་སྤྱི་འཐུས་ཚོགས་གཞོན་གྱི་ཐུགས་འགན་བཞེས་མུས་ཡིན་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཡང་བོད་མིའི་སྤྱི་མཐུན་མཉམ་འབྲེལ་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་སླར་ཡང་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུ་ཡིན་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་ལྟའི་ཆར་ད་2021གི་སྲིད་སྐྱོང་གི་འོས་བསྡུ་ལས་རིམ་དུ་སླེབས་ཡོང་དུས་སྒང་ལ་ངས་རྒྱབ་སྐྱོར་བ་མང་པོ་ཅིག་ད་མུ་མཐུད་ནས་ཨ་ནི་ལངས་དགོས་ཀྱི་འདུག་ཟེར་འདུག་ཟེར་ནས་གསུངས་བསྡད་དུས་ངའི་ངོས་ནས་ཡིན་པ་ནི་ད་བོད་སྤྱི་པའི་དོན་དེ་ལ་ཡང་མི་མང་གི་རྒྱབ་སྐྱོར་ཡོད་པ་ཡིན་ན་ཨ་ནི་ང་ཞབས་ཕྱི་ཞུ་ཡག་འདོད་པ་ཡོད་ཟེར་ངས་ཞུ་བསྡད་ཀྱི་ཡོད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་བཅའ་བཞུགས་བོད་མིའི་སྤྱི་མཐུན་མཉམ་འབྲེལ་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་འདི་ལོ་སྲིད་སྐྱོང་འོས་མིར་བཞེངས་དགོས་དོན་ནི། གཙོ་ཆེ་ཤོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོར་མང་གཙོ་ཡང་དག་པ་ཞིག་མར་གསོལ་སྩལ་གནང་ཡོད་པ་དེར་ང་ཚོ་མི་མང་གི་ངོས་ནས་མང་གཙོའི་གོ་རྟོགས་དང་འཕེལ་རིམ་ཐོག་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། ད་ལྟའི་གནས་སྐབས་སུ་ང་ཚོ་ལོ་གཞོན་པ་ཚོས་འགན་བཞེས་རྒྱུ་དེ་བས་ཀྱང་གལ་ཆེ་བ་ཡིན་དུས། ཁོང་རང་ཉིད་ནས་འདས་པའི་ལོ་20ལྷག་གི་རིང་བོད་པའི་སྤྱི་ཚོགས་ཁྲོད་ལས་ཀའི་ཉམས་མྱོང་དང་རྒྱབ་སྐྱོར་བ་ཁག་ཅིག་ནས་རེ་སྐུལ་ཞུས་པ་བཞིན་སྤོབས་པ་དང་གདེང་ཚོད་ཡོད་པའི་ཐོག་ལངས་པ་ཡིན་ཅེས་འགྲེལ་བརྗོད་གནང་གི་འདུག། ང་ཚོ་ལོ་གཞོན་པ་ཅིག་ཨ་ནི་ད་ལྟའི་ཆ་ལ་ཡ་འགན་འཁྱེར་ཐུབ་པ་ཡིན་ན་ཨ་ནི་ཡག་པོ་རེད་བསམ་དེ་ངས་མི་མང་པོ་ཡོད་རེད་ལ་ང་ཡང་ད་བསམ་གྱི་ཡོད། དེ་འདྲ་སོང་ཙང་ང་ཚོ་ལོ་གཞོན་པའི་གི་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་རེད་འདུག་ད་ལྟ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་དབུ་བཞུགས་སྐབས་ལ་ཡ། དེ་ནང་བཞིན་ད་ང་རང་འདས་པའི་ལོ་20 གྲངས་ད་བོད་གཞུང་ཞབས་ཕྱི་ཞུས་བྱས་ནས་ནི་ཉམས་མྱོང་གི་ཐོག་ནས་ནི་ང་རང་ད་གདེང་ཚོད་དང་སྤོབས་པ་ཡོད། འདི་ཅིག་གོ་སྐབས་བྱུང་བ་ཡིན་ན་ནི་སྲིད་སྐྱོང་ཚད་ལྡན་པ་ཅིག་བྱེད་ཐུབ་པ་དང་ནི་ཅིག་བོད་མི་སྤྱི་ལ་ཡ་ཞབས་འདེགས་ཞུ་ཡ་གི་ནི་སྤོབས་པ་ཡོད་དོ་ནི་ངས་འདུག་སེ་གནང་གི་ཡོད་ཞུ་ཡིན། དེ་བཞིན་ཡང་ཁོང་གི་འབོད་སྒྲའམ་མ་འོངས་ལས་འཆར་ཁག་གཙོ་བོ་ནི་བོད་དོན་བདེན་མཐའ་གསལ་ཐབས་ལ་མཐོང་ཐུབ་དགོས་པའི་ལས་དོན་བཞི་ཡོད་པ་དེ་ནི་རྒྱུན་གནས་དང་ཤེས་ཡོན། དཔལ་འབྱོར་དང་གྲོས་མོལ་སོགས་ཡིན་པ་མ་ཟད། དེ་དང་མཉམ་དུ་འདི་ལོའི་ཁོང་གི་འབོད་སྒྲ་གསར་པ་གསུམ་ཡོད་པ་དེ་ནི་གཞིས་བྱེས་མཉམ་འཛོམས། འཐབ་རྩོད་མཉམ་ཁྲིད་དང་གཅིག་སྒྲིལ་སྟོབས་ཤུགས་བཅས་ཡིན་པ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་སོང་། དོན་བདེན་མཐའ་གསལ་དགོས་རེད། གཞིས་བྱེས་མཉམ་འཛོམས་ཡོང་བའི་འབད་བརྩོན་བྱེད་དགོས་རེད། ད་འདི་རྗེས་ལ་ཡ་ཨ་ནི་འཐབ་རྩོད་མཉམ་ཁྲིད་ད་བར་ལམ་གཅིག་ནི་ང་ཚོ་གཅིག་དབུ་མ་དང་རང་བཙན་བར་ལ་ཡ་ནི་ད་གཅིག་ཤོག་ཁག་རུ་གཉིས་ཆགས་བྱས་དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་དེ་ཟེར་དུས་ད་ངའི་གི་ལྟ་བ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་དབུ་མ་དང་རང་བཙན་གཉིས་བར་རྩོད་མ་བརྒྱབ་བྱས་ང་ཚོ་རྩོད་རྒྱབ་པ་དེ་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་ཨ་ནི་འཐབ་རྩོད་བྱེད་དགོས་ཀྱི་འདུག་ཨ་ནི་གསུམ་པ་དེ་ཨ་ནི་ཆིག་སྒྲིལ་གྱི་ནུས་སྟོབས། ད་ང་ཚོ་ཆིག་སྒྲིལ་ཡོད་པ་ཨ་ནི་ནུས་པ་ཡོད་རེད། ད་བར་ལམ་ཅིག་ནང་དུ་ཡང་འདི་ཡས་ད་ཅིག་ཆོལ་ཁ་འཐེན་འཁྱེར་ཟེར་བ་རེད་ག་ལ་བར་ད་དེ་འདྲས་ཀྱི་ང་ཚོ་དཀའ་ངལ་ག་ལ་ག་ཙམ་འཕྲད་བཞིན་ད་ཅིག་ནིའུ་ཡོག་ནས་བཞིན་ཨོ་སི་ཀྲེ་ལི་ཡ་བར་དུ་ང་ཚོ་དཀའ་ངལ་དེ་འདྲས་ད་མང་པོ་བྱུང་བ་རེད་བ། ད་འདི་ཨ་ནི་དཔེ་དེ་མཉམ་རུབ་ཆིག་སྒྲིལ་ནུས་པ་སྟོན་ཐུབ་ངེས་སྟོན་དགོས་ཀྱི་འདུག་འདིའི་ཐོག་ཤུགས་རྒྱག་དགོས་ཀྱི་འདུག་ད་ད་ལྟའི་ཆར་གལ་ཆེ་ཤོས་གཅིག་སྲིད་སྐྱོང་ལས་འགན་འདི་ངས་བསམ་གྱི་ཡོད་ཞུ་ཡ་ཡིན། བཀྲ་ཤིས་དབང་འདུས་ལགས་ནས་ལྡི་ལི་སྐུ་ཚབ་དོན་ཁང་གི་རྩིས་པ་དང་དྲུང་ཆེ་གནང་ཡོད་པ་དང་། དེ་རྗེས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་ཁང་གི་དྲུང་ཆེ་དང་ལྷོ་གཞིས་ཁག་ལྔ་ཡི་ལྷོ་སྤྱི་གནང་ཡོད་པ་མ་ཟད། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གནང་མྱོང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། 2021ལོའི་སྲིད་འཛིན་འོས་མིར་བཞེངས་རྒྱུའི་མི་སྣ་བདུན་གྱི་གསལ་བསྒྲགས་བྱས་ཡོད་པ་ནི། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་རྒྱ་རི་སྒྲོལ་མ་ལགས། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་བློ་བཟང་སྙན་གྲགས་ལགས། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཟུར་པ་དང་ལྡི་ལིའི་སྐུ་ཚབ་དོན་གཅོད་ལས་ཐོག་འབྲོང་ཆུང་དངོས་གྲུབ་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལྷན་ཁང་གི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལྷན་ཁང་གི་འགན་འཛིན་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཟུར་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ལས་ཐོག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཅས་ཡིན་པ་རེད་འདུག་རྒྱ་དཀར་ནག་གཉིས་བར་ས་མཚམས་སུ་དཀའ་རྙོག་འཕྲད་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་དམག་སྦྱོང་དང་འབྲེལ་བའི་མཁའ་ཟོན་ཉེན་བརྡ་ཚོད་ལྟ་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་དང་རྒྱ་ནག་གི་བར་ས་མཚམས་རྩོད་རྙོག་ཐེངས་མང་བྱུང་བཞིན་པ་གི་སྐབས་འདིར། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་མི་དམངས་སྲིད་གཞུང་གིས་སྤྱི་ཟླ་9་པ་གི་ཚེས་པ་14་ཉི་མ་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ཆེའི་གྲོང་མི་རྣམས་ཀྱི་རྒྱལ་སྲུང་དང་མཁའ་ཟོན་གྱི་འདུ་ཤེས་མཐོར་འདེགས་གཏོང་ཆེད། ལྷ་ས་གྲོང་ཁྱེར་མི་དམངས་སྲིད་གཞུང་གིས་སྤྱི་ཟླ་9་པ་གི་ཚེས་པ་19་ཉི་མ། མཁའ་ཟོན་གྱི་ཉེན་བརྡ་གཏོང་རྒྱུའི་ཚོད་ལྟ་ཟིག་བྱས་ཡོད་པར། སྒྲ་དང་བརྡ་རྟགས་མི་འདྲ་བ་ཚོར་ནན་ཏན་གྱིས་ཉན་དགོས་པ་དང་། དབྱེ་བ་གསལ་བོར་ངེས་དགོས་པ་སོགས་འཁོད་ཡོད་ཅིང་། རྒྱ་གར་གྱི་དམག་དཔོན་ཟུར་པ་དང་བཅོས་མའི་འཁོར་སྐར་གྱི་ཐོག་ནས་ས་གཤིས་བརྟག་དཔྱད་གནང་མཁན་བི་ན་ཡག་བྷ་ཏྲི་ལགས་ནས། རྒྱ་ནག་གཞུང་གིས་སྤྱི་ཟླ་9་པ་གི་ནང་རྒྱལ་སྲུང་གི་གོ་རྟོགས་གོང་སྤེལ་ཆེད། ལོ་རེ་བཞིན་མཁའ་དམག་སྦྱོང་བརྡར་བྱེད་བཞིན་པ་དང་། སྤྱི་ལོ་2009་ལོར་ལྷ་སའི་ནང་དམག་སྦྱོང་བྱས་པ་ནང་བཞིན། ད་རེས་ཀྱི་སྦྱོང་བརྡར་འདིའི་དངངས་སྐྲག་ལངས་བཅུག་ཡོད་ཁར། རྒྱ་ནག་གཞུང་གིས་ས་མཚམས་ཁག་ཏུ་གནམ་ཐང་གསར་རྒྱག་གིས་དམག་སྦྱོང་བྱེད་བཞིན་པ་ནི་དཔུང་ངོམ་དང་བོད་མི་ཚོར་འཇིགས་སྣང་སྐུལ་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། All the airports which are along the border, they're all used as dual purpose. They have also, you know, increased activities at Lhasa. ཁོང་ནས་རྒྱ་ནག་གཞུང་གིས་སྤྱང་གྲུང་དོད་པོའི་སྒོ་ནས་མཐའ་མཚམས་ས་ཁུལ་ཁག་གི་གནམ་ཐང་ཚང་མ་མི་སེར་འགྲུལ་བཞུད་དང་དམག་སྦྱོང་གི་ཆེད་དུ་བེད་སྤྱོད་གཏོང་གི་ཡོད་པ་མ་ཟད། ཁོང་ཚོས་ལྷ་ས་ཁུལ་དུ་འགུལ་སྐྱོད་ཇེ་མང་དུ་གཏོང་གི་ཡོད་ཐོག་ལྷོ་ཁ་གོང་དཀར་གནམ་ཐང་རྒྱ་སྐྱེད་དང་འབྲེལ་དེ་ག་རུ་གནམ་ཐང་གསུམ་པ་ཟིག་ཀྱང་བསྐྲུན་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ནས། རྒྱ་དཀར་ནག་གི་བར་ས་མཚམས་གདོང་ཐུག་འགྲོ་བཞིན་པ་གི་ཁར། རྒྱ་གར་གྱིས་ཡར་ཐོན་ཅན་གྱི་དམག་འཐབ་གནམ་གྲུ་ལྔ་ཧྥ་རན་སི་ནས་ཉོས་ཏེ། ས་མཚམས་ཁག་ཏུ་འགྲེམས་འཇོག་བྱས་པ་སོགས་ལ་མཁའ་ཟོན་བྱས་པར་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཅིག་ར་ཕལ་གནམ་གྲུ་དེ་ཚོ་ད་ས་མཚམས་ཁག་ལ་ཡ་དེ་འདྲ་ཨ་ནི་སྒྲིག་སྦྱོར་བྱས་ཡོད། དེ་བྱེད་དུས་ཙམ་པ་ལ་ད་རྒྱུ་མཚན་ད་དེ་ཚོ་མང་པོ་ཅིག་ལ་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ད་རྒྱ་ནག་གི་ཨ་ནི་བཅིངས་འགྲོལ་དམག་གི་ད་ལྟ་རྒྱལ་ས་ལྷ་སའི་ནང་ལོགས་ལ་ཡ་ད་ཉེ་ཆར་གི་དེ་འདྲ་མཁའ་ཟོན་གྱི་ལས་གཞི་ཞིག་སྤེལ་དགོས་ཡ་གི་རྒྱབ་ལྗོངས་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ལ། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་སུ་གོང་དཀར་གནམ་ཐང་དང་ཉིང་ཁྲི་གནམ་ཐང་། མངའ་རིས་སྒར་སའི་གནམ་ཐང་དང་ཆབ་མདོ་སྤང་མདའ་གནམ་ཐང་། གཞིས་རྩེ་གནམ་ཐང་བཅས་གནམ་གྲུ་ཐང་ཆེན་པོ་ལྔ་དེ་སྔ་ནས་ཡོད་བཞིན་པ་གི་ཐོག་ད་ཆ་རྒྱ་གར་བྱང་ཤར་དང་ཐག་ཉེ་གི་ལྷོ་ཁ་ས་ཁུལ་ལྷུན་རྩེ་རྫོང་དང་བལ་ཡུལ་དང་ཐག་ཉེ་གི་གཞིས་རྩེ་ས་ཁུལ་དིང་རི་རྫོང་། ཡང་རྒྱ་གར་ཨུ་ཏར་ཁན་མངའ་སྡེ་དང་ཐག་ཉེ་མངའ་རིས་ས་ཁུལ་སྤུ་ཧྲེང་རྫོང་བཅས་སུ་གནམ་གྲུ་འབབ་ཐང་གསར་པ་གསུམ་བརྒྱབ་བཞིན་པ་ནི། རྒྱ་དཀར་ནག་གི་ས་མཚམས་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས། འཐབ་ཇུས་དང་དམག་དོན་གྱི་ཐོག་ནས་མངའ་རིས་དང་ཉིང་ཁྲིའི་གནམ་ཐང་གཉིས་ཧ་ཅང་གལ་ཆེན་ཆགས་ཡོད་ཅིང་། ས་གནས་དེ་གཉིས་ཀ་རྒྱ་གར་གྱི་ས་མཚམས་དང་ཐག་ཉེར་ཡོད་པར་བརྟེན། རྒྱ་གར་གྱི་སྲུང་སྐྱོབ་ལ་ཉེན་ཁ་ཆེན་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། སྨན་གླིང་གི་ད་ལྟ་གནམ་ཐང་དེ་ཨ་ནི་རྒྱ་གར་གྱི་ད་ལྟ་ད་ཅིག་བདེ་སྲུང་དང་སྲུང་སྐྱོབ་དང་དེ་ངན་ལ་ཨ་ནི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ལ་དྭགས་ཁུལ་ལ་ཆ་བཞག་ན་ད་ལྟ་རྒྱ་དཀར་ནག་གཉིས་ཀྱི་རྙོག་དྲ་དེ་འགྲོ་དང་འགྲོ་བཞིན་པ་རེད། དེ་ཡོད་དུས་ཙམ་པ་ལ་ད་ལྟ་མངའ་རིས་ཀྱི་ད་ལྟ་གནམ་ཐང་དེ་ཨ་ནི་གལ་སྲིད་ད་ཅིག་ག་ལ་དམག་ཅིག་བྱུང་བ་ཡིན་པ་ཡིན་ན་ད་ཅིག་འདི་ལ་ཡ་ད་ཅིག་དམག་མི་དབོར་འདྲེན་བྱེད་ཡ་ད་ག་ནང་བཞིན་གྱི་ད་ལག་ཆ་དབོར་འདྲེན་བྱེད་ཡ་ད་ག་ནང་བཞིན་ད་ཅིག་ག་ལ་བ་རེད་དམག་དོན་མཁོ་སྒྲུབ་མང་པོ་ཅིག་གི་ད་དབོར་འདྲེན་བྱེད་ཡ་ལ་ཡ་ཨ་ནི་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་གཞུང་གིས་ལྷུན་རྩེ་རྫོང་དང་དིང་རི་རྫོང་སྤུ་རང་རྫོང་བཅས་ཀྱི་གནམ་ཐང་གསར་པ་ཁག་གསུམ་གྱི་ལས་འཆར་ནི་སྤྱི་ལོ་2018་ལོར་བཀོད་དེ། 2019་ལོར་ལས་གཞི་དངོས་སུ་འགོ་བཙུགས་པ་ཟིག་དང་། རྒྱ་ནག་གཞུང་གིས་ལས་གཞི་དེར་ཨ་རིའི་ཌོ་ལར་ཐེར་འབུམ་2.6་གི་འགྲོ་སོང་བཏང་ཡོད་ཅིང་། རྒྱ་ནག་གཞུང་གིས་བོད་ནང་ལྷ་ས་གོང་དཀར་གནམ་ཐང་ནི་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀ་གི་འགྲིམ་འགྲུལ་བྱེད་ས་ཡིན་ན་ཡང་། གནམ་ཐང་གཞན་དག་ཕལ་ཆེར་བ་ནི་རྒྱ་ནག་གཞུང་གི་དམག་དོན་དགོས་མཁོ་གི་ཆེད་དམིགས་ཡོད་པ། ཆེད་ལས་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་ཅིང་། བོད་རང་སྐྱོང་ལྗོངས་ཁོངས་སུ་མ་ཚུད་པའི་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་ཁག་ཏུ། ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་དང་དཀར་མཛེས་བོད་རིགས་རང་སྐྱོང་ཁུལ། མགོ་ལོག་ཁུལ་དང་ཡུས་ཧྲུའུ་བོད་རིགས་རང་སྐྱོང་ས་ཁུལ་བཅས་སུ་གནམ་ཐང་རེ་རེ་ཡོད་པ་མ་ཟད། རྔ་བ་བོད་རིགས་རང་སྐྱོང་ས་ཁུལ་དང་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་བཅས་སུ་གནམ་ཐང་རེ་རེ་དང་། མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དུ་གནམ་ཐང་མི་འདྲ་བ་གསུམ་དང་། ཟི་ལིང་གྲོང་ཁྱེར་ལ་གནམ་ཐང་གཅིག་བཅས་ཁྱོན་བསྡོམས་གནམ་ཐང་10་ཐམ་པ་ཡོངས་གྲགས་སུ་བརྒྱབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་ནང་ས་སྐྱ་ཆོས་འཁོར་གླིང་ཆོས་ཚོགས་ཀྱིས་གོ་སྒྲིག་བྱས་ནས་འཁོན་རིགས་བསྟན་པའི་མངའ་བདག་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་དགུང་གྲངས་76་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་འདུག། འདིའི་སྐོར་གྱི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་མཛད་སྒོ་དང་སྟབས་བསྟུན་ནས་ས་སྐྱ་ཆོས་འཁོར་གླིང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་གསུང་འཕྲིན་ཞིག་སྩལ་བའི་ནང་། ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ལ་ཡ་ད་ཅིག་ ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་ཐོགས་བསྡད་པའི་ང་རང་ཚོ་ཚང་མའི་ངོས་ནས་ཡིན་པ་ན་ཡང་ཨ་ནི་ད་ཅིག་གོང་མ་རིན་པོ་ཆེ་གི་ད་ཅིག་མཛད་པ་འཕྲིན་ལས་ལ་ཡ་ཅིག་སོ་སོའི་གི་ངོས་ནས་ནུས་པས་གང་ལྕོགས་ཀྱི་འདུག་བྱས་བྱས་ད་ཅིག་ཞབས་ཞུ་སྒྲུབ་ཡག་དང་ད་ནང་བཞིན་གྱི་གསོལ་འདེབས་སྨོན་ལམ་ཅིག་ཚང་མས་ཀྱི་ཨ་ནི་གང་དྲག་དྲག་གནང་རོགས་གནང་ཟེར་ཞུ་ཡག་ཡིན། དེ་དང་ཕྱོགས་མཚུངས་སྐུ་སྒེར་དྲུང་ཟུར་སྐུ་ངོ་བློ་བཟང་སྦྱིན་པ་ལགས་ནས་རིན་པོ་ཆེ་མཆོག་གི་ངོ་མཚར་ཅན་གྱི་ལོ་རྒྱུས་དང་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དང་ལྷན་དུ་འབྲེལ་བ་དམ་ཟབ་ཡོད་པ། དེ་བཞིན་མགོན་པོ་གང་ཉིད་ཀྱི་བཀའ་གསུང་ཅི་སྒྲུབ་གནང་མཁན་ཞིག་ཡིན་པ་མ་ཚད། ཁོང་ནས་བོད་བསྟན་སྲིད་དང་སྐྱེ་འགྲོའི་དོན་དུ་ཕྱག་གཡས་པ་བཞིན་ཞབས་འདེགས་ཞུས་ཡོད་པ་སོགས་ཀྱི་གྲོགས་བློ་སྟོབས་ལྟར་གྱི་གུས་བརྩི་དང་འདུ་ཤེས་ཡོད་པ་བཅས་ཀྱི་གསུང་བཤད་གནང་འདུག། ད་ག་ནང་བཞིན་བྱས་ནས་གོང་མ་རིན་པོ་ཆེ་གི་མཛད་དོན་ཆེ་ཁག་དང་ཕྱག་ལས་གནད་འགག་ཡོད་པ་གལ་ཆེན་པོ་འདི་གའི་ཚང་མ་ལོ་ལ་མཐའ་མའི་ཐག་གཅོད་མ་གནང་གོང་ལ་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་ལོ་ལ་དགོངས་སྐོར་སྙན་སེང་ཞུས་ནས་ཨ་ནི་བཀའ་འཁྲོལ་ཐོན་པའི་མཚམས་གཞི་ནས་མ་ཨ་ནི་གཏན་འབེབས་གསལ་བསྒྲགས་བྱས་ནས་གནང་ཡ་སོགས་དེ་འདྲས་གནང་གི་ཡོད་རེད། དེ་དོན་འཁྲུངས་སྐར་དང་འབྲེལ་བའི་ཐོག་ས་སྐྱ་ཆོས་འཁོར་གླིང་གི་མཁན་པོ་ཀུན་དགའ་ཤེས་རབ་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་རྒྱུར། སྐྱབས་མགོན་ས་སྐྱ་གོང་མ་རིན་པོ་ཆེ་ཕྱི་ལུགས་ལྟར་ལ་ཡིན་ན་དགུང་ལོ་75དང་བོད་ལུགས་ལྟར་ལ་ཡིན་ན་དགུང་ལོ་76ཕེབས་པའི་འཁྲུངས་སྐར་དེ་ལ་སྲུང་བརྩི་ཞུ་གི་ཡོད་རེད། སྤྱིར་བཏང་འཁྲུངས་སྐར་དངོས་གཞི་དེ་ཁ་སང་ཉིན་མོ་དེ་ཡིན་དུས་ཙམ་པ་ཁ་སང་ཉིན་མོ་དེ་ཡ་གངས་ལྗོངས་ཆོས་ལྡན་གླིང་དང་ས་སྐྱ་ཆོས་འཁོར་གླིང་མཉམ་དུ་ཐུན་མོང་ཐོག་ནས་ཡ་ས་གནས་ཀྱི་འཕྲོད་བསྟེན་ལྷན་ཁག་རེད། རྒན་གསོ་ཁག་རེད། དེ་འདྲའི་ལ་ཡ་མི་250ཙམ་ལ་ཡ་ཞལ་ལག་ཕར་ཕུལ་ཡོད་ཀྱི་ང་ཚོ་གཅིག་གི་མཛད་འཆར་ཅིག་ཞུས་ཡོད། དེ་བཞིན་འཁྲུངས་སྐར་དང་འབྲེལ་བའི་ཐོག་ཨོན་ཐེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་ནས་ཀྱང་གཅིག་མཚུངས་ཀྱི་འཁྲུངས་སྐར་དང་འབྲེལ་བའི་གཏམ་བཤད་གནང་བ་དང་ལྷན་དུ་འཁྲུངས་སྐར་སྲུང་བརྩི་བཅར་མཁན་གཉིས་ལ་མྱོང་ཚོར་དང་འབྲེལ་བའི་ཐོག་བཀའ་འདྲི་ཞུས་པས་ཁོང་རྣམ་གཉིས་ནས་འགྲེལ་བརྗོད་གནང་རྒྱུར། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དེ་རིང་དགུང་ལོ་75ཕེབས་པའི་འཁྲུངས་སྐར་དུས་ཆེན་ལ་འཚམས་འདྲི་ཞུ་ཡ་དང་། ཨ་ནེ་བླ་མའི་སྐུ་ཚེ་བརྟན་པ་དང་སངས་རྒྱས་ཀྱི་བསྟན་པ་གོང་ནས་གོང་དུ་འཕེལ་བའི་ཆེད་དུ་སྨོན་ལམ་འདོན་ཡ་དང་དུས་ཆེན་སྲུང་བརྩི་ཞུ་ཡ་ཆེད་དུ་བཅར་བ་ཡིན། ངའི་མིང་ཚེ་རིང་སྒྲོལ་མ་ཡིན། མི་མང་ཚང་མའི་ཚབ་ཞུས་ནས་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་དང་ཨ་ནེ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཨ་ནེ་ང་ཚོ་སྐུ་སྐྱེ་ཞལ་བརྒྱ་བརྟན་པའི་ང་ཚོ་ཚང་མའི་སྨོན་ལམ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ནས། ཐའེ་ཝན་གྱི་ཡུལ་དེའི་སྲིད་འཛིན་ཟུར་པ་ལི་ཏེང་ཧུའེ་དམ་པ་དེའི་རྗེས་དྲན་མཛད་སྒོ་ཞིག་ཚེས་19ཉིན་འཚོགས་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་བརྒྱུད་ནས་གསུང་འཕྲིན་ཞིག་སྩལ་ཡོད་པའི་ནང་། སྲིད་འཛིན་ལི་ཏེང་ཧུའེ་དམ་པ་དེ་མགོན་པོ་གང་ཉིད་ཀྱི་གྲོགས་པོ་ཐུགས་ཉེ་ཤོས་ཤིག་ཡིན་པའི་སྐོར་བཀའ་གནང་ཡོད་པ་དང་། ཁོང་འདས་གྲོངས་སུ་ཕེབས་ཡོད་ན་ཡང་ང་ཚོ་ནང་པ་ཚོས་སྐྱེ་བ་སྔ་ཕྱི་ཡིད་ཆེས་བྱེད་ཀྱི་ཡོད་པས། ཁོང་ཕལ་ཆེར་ཐའེ་ཝན་ནང་དུ་བསྐྱར་དུ་སྐུ་སྐྱེ་བཞེས་རྒྱུ་ཡིན་པའི་སྐོར་བཀའ་གནང་འདུག། སྲིད་འཛིན་ཟུར་པ་ལི་ཏེང་ཧུའེ་འདི་ལོ་ཕྱི་ཟླ་7པའི་ནང་དགུང་ལོ་97གི་སྟེང་འདས་གྲོངས་སུ་གྱུར་ཡོད་པ་དང་། སྲིད་འཛིན་ཟུར་པ་ལི་ཏེང་ཧུའེ་ཕྱི་ལོ་1996ལོ་ཐའེ་ཝན་མི་མང་གིས་རང་དབང་གི་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་སྲིད་འཛིན་དང་པོ་དེ་ཆགས་ཡོད་པ་རེད། སྲིད་འཛིན་དམ་པ་ལི་ཏེང་ཧུའེ་རྗེས་དྲན་གྱི་མཛད་སྒོའི་ཐོག་ལས་ཐོག་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས། དེ་སྔ་རྒྱལ་སྤྱིའི་ཐད་དཀའ་རྙོག་དུ་མ་ཞིག་ལ་སྲིད་འཛིན་དམ་པ་ལི་ཏེང་ཧུའེ་གིས་འཇོན་ཐང་ཆེན་པོ་གི་སྒོ་ནས་ཁ་གཏད་གདོང་ལེན་གནང་སྟེ། དངོས་ཡོད་གནས་ཚུལ་ལ་གཞིགས་ནས་ཕྱི་འབྲེལ་གྱི་སྲིད་ཇུས་དར་སྤེལ་གནང་སྟེ། ཐའེ་ཝན་དེ་བཞིན་དམངས་གཙོའི་ལམ་ལུགས་འཛམ་གླིང་གི་སྡིངས་ཆའི་སྟེང་ལ་སླེབས་ཐུབ་པ་དེ་ནི། མི་རྣམས་ཀྱིས་སྐུ་ཞབས་དམངས་གཙོ་ཞེས་མཚན་འབོད་གནང་བཞིན་པའི་སྲིད་འཛིན་དམ་པ་ལི་ཏེང་ཧུའེ་གི་བཀའ་དྲིན་ཡིན་པ་ལུགས་ཆེ་བསྟོད་གནང་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་45པ་གནང་བའི་སྐབས་དེ། སུད་སི་བོད་རིགས་ཚོགས་པའི་སྣེ་ཁྲིད་ཀྱི་འོག་ནས་བོད་དོན་ཞུ་གཏུག་ཆེད་ཀི་ལོ་མི་ཊར་300ལ་གོམ་བགྲོད་དང་། མི་མང་100ཙམ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་འཛོམས་ནས་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར། སུད་སི་ལན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། United Nations! Wake up, wake up! Long live! Dalai Lama! Long live! Dalai Lama! རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་45པ་འཚོགས་པའི་སྐབས་དང་བསྟུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་ཀྱི་འོག་གོམ་བགྲོད་གནང་མཁན་མི་གྲངས་ལྔས་གཙོས་ཁྱོན་བསྡོམས་མི་གྲངས་100ཙམ་སུད་སི་གཞུང་གི་ཏོག་དབྱིབས་ནད་ཡམས་འགོག་སྲུང་གི་བཀའ་རྒྱའི་དགོངས་དོན་དང་མཐུན་པའི་སྒོ་ནས་ཚང་མའི་ཞལ་ལ་ཞལ་རས་བསྐྱོན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ལྷན་འཛོམས་ཀྱིས་སྙན་ཞུ་དོན་ཚན་ལྔ་ཡོད་པ་ཞིག་འབུལ་ལམ་ཞུས་པའི་སྙན་ཞུའི་ནང་དོན་ངོ་སྤྲོད་གནང་དོན་དུ། རྒྱ་མིའི་གཞུང་དེ་ཡིན་པ་ན་ཅིག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ལྷན་ཚོགས་ནང་དེ་ཡོད་པ་རྩ་བ་ཉིད་ནས་ཡོད་པ་ཡོད་མ་རེད། འདི་འགྲོ་བ་མིའི་ཐོབ་ཐང་རེད། ཅིག་རྒྱ་ནག་རེད། བོད་བཅས་ཤིན་ཅང་དང་ཨ་ནི་ཧོང་ཀོང་དང་ག་པར་གནས་ཚུལ་བལྟས་པ་ཡིན་ནའི་ཅིག་རྒྱ་ནག་གི་ད་ཅིག་འགྲོ་བ་མིའི་གི་ཐོབ་ཐང་དང་ད་ཅིག་ བོད་དང་ཡུ་གུར། ཧོང་ཀོང་། ལྷོ་སོག་པོ་བཅས་ཀྱི་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་སྔོན་འགོག་ལ་ཁ་གཡར་ཏེ་འགྲོ་བ་མིའི་ཐོབ་ཐང་གི་ཐད་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་ཚབ་ཏུ་ མུ་མཐུད་རྡོག་རོལ་གྱིས་སྡུག་བསྔལ་གྱི་ཆུ་རྒྱུན་མ་ཆད་པའི་ཐོག་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དམག་འཁྲུག་གི་རྟེན་གཞི་གསར་སྐྲུན་དང་། དེ་དང་ཕྱོགས་མཚུངས་འཕགས་བོད་ཀྱི་ས་མཚམས་སུ་མི་གསོད་ཁྲག་སྦྱོར་གྱི་ལམ་ནས་དམག་འཁྲུག་གི་འཁྲུག་རྐྱེན་བསླངས་ཏེ། མི་སེར་སྤེལ་ཡུལ་རིང་ལུགས་ཀྱི་ལམ་སྲོལ་ངན་པའི་ཕྱོགས་སུ་གོམ་བགྲོད་ཀྱིས་འགྲོ་བ་མིར་སེམས་ཀྱིས་མི་བཟོད་པའི་དཀའ་ངལ་དང་དངངས་སྐྲག་བཟོས་པའི་མི་ཚད། ཁོ་བིད་19ཞེས་པའི་ཏོག་དབྱིབས་ནད་ཡམས་འདིའི་འབྱུང་ཁུངས་རྒྱ་ནག་ཡིན་ཀྱང་། ནད་དུག་དེའི་འབྱུང་རྐྱེན་རྒྱལ་སྤྱིའི་ཁྱོན་ལ་གསལ་པོ་མ་ཤེས་པའི་རྐྱེན་པས། ད་ཆ་འཛམ་གླིང་ནག་ཐུམ་ཐུམ་བཟོ་མཁན་དེ་རྒྱ་ནག་ཡིན་པ་མཁྱེན་པའི་སྒོ་ནས། རྒྱ་ནག་གཞུང་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་བཞེས་འཐུས་མིའི་ཁོངས་སུ་འོས་འདེམས་ཀྱི་རིགས་མཚམས་འཇོག་དང་། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་སླད། རྒྱལ་སྤྱིའི་ཁྱོན་ནས་རྒྱ་ནག་གཞུང་ལ་སྔར་ལས་ལྷག་པའི་གནོན་ཤུགས་སྤྲོད་དགོས་ཅེས་བཀོད་འདུག་རྒྱ་ནག་གཞུང་གི་བྱ་སྤྱོད་རྒྱལ་སྤྱིའི་ཁྱོན་ནས་མཁྱེན་རྟོགས་ཡོང་པའི་སྐབས་འདིར། ང་ཚོས་གོ་སྐབས་བཟུང་སྟེ་ཚོགས་ཁང་གི་ཕྱི་རོལ་ནས་ངོ་རྒོལ་སྐད་འབོད་དང་། ཚོགས་ཆེན་ལ་ཞལ་འདོན་སྙན་ཞུ་ད་བར་འབུལ་མུས་ཐོག་ད་དུང་གཞི་རྒྱ་ཆེན་པོའི་སྒོ་ནས་ལས་འགུལ་འདིའི་རིགས་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས། བོད་ནང་གི་རྒྱ་ཆེ་མི་མང་གི་ནི་ང་ཚོ་ག་རེ་ཟེར་རེད། མགྲིན་ཚབ་ཀྱི་ཟེར་ནས་མི་འདུག་ཁོ་རང་ཚོ་གི་ནི་ཐུགས་རེ་ག་རེ་ཡོད་པ་འདི་གས་དེ་ང་ཚོ་རྒྱལ་སྤྱི་གི་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་གི་དོན་དག་ལ་ནི་སྐད་འབོད་ཟེར་ནས་རེད། ཞུ་སྙན་ཕུལ་ཡ་ཡིན་ནའི་རེད། འདི་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་ང་ཚོ་གི་དེ་འབོད་སྒྲ་སྒྲོག་ཡ་དེ་རེད། ནི་གང་ལྟར་ག་ཚོད་གསན་གྱི་ཡོད་ན་མེད་ན་གི་ཏན་ཏན་ང་ཚོ་གི་གོ་བ་གཅིག་བཟོ་ཐུབ་ཀྱི་ཡོད་རེད་ཟེར་ནས། འདི་ནི་ཕྱི་ནང་གཉིས་ཀ་ལ་ཕྱི་ལོགས་ནས་འབོད་སྒྲ་བརྒྱབ། ནང་ལོགས་ལ་ང་ཚོ་སྙན་ཞུ་གི་ཕུལ་ཡ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་། འགྲོ་བ་མིར་སྐྱེས་པའི་ཉིན་ནས་བཟུང་འགྲོ་འོང་རང་དབང་། སྨྲ་བརྗོད་རང་དབང་། ཆོས་དད་རང་དབང་སོགས་ཁ་བྲལ་ཐབས་མེད་པའི་འགྲོ་བ་མིའི་ཐོབ་ཐང་ཡིན་ཅེས་བཀོད་ཡོད་ཀྱང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་བོད་མི་ཚོར་མུ་མཐུད་དཀའ་ངལ་འཕྲད་བཞིན་ཡོད་ཅེས། བྱས་བཞག་སོང་ཙང་འདི་ཡིན་དུས་ད་ད་རིང་འདིའི་ཞུ་ཡས་དེ་ལས་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འདི་དང་འདི་དང་འདི་བྱས་པ་ཡོད་ཅེས་གསུང་གི་ཡོད་རེད། ཡིན་ནའི་བོད་ནང་ལ་དངོས་ཡོད་གནས་ཚུལ་ལ་ཆོས་དད་རང་དབང་མི་འདུག་ཆོས་དད་རང་དབང་སྤྲད་དགོས་ཀྱི་རེད། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དྲན་པ་ཉེར་བཞག་ལས་སྟོང་ཉིད་སྒོམ་སྒྲུབ་ཕན་ཐོགས་ཆེན་པོ་ཡོད་པ་དང་། སྟོང་ཉིད་ཉམས་ལེན་གྱིས་སེམས་འཚབ་དྲག་པོ་24%ཉུང་དུ་འགྲོ་བ་དེང་རབས་ཚན་རིག་ཉམས་ཞིབ་བརྒྱུད་ནས་ར་སྤྲོད་བྱུང་ཡོད་པ་རེད། འདིའི་སྐོར་འབྲེལ་ཡོད་ཚན་རིག་པ་ཝི་ལིན་གོ་ལྡིན་ལགས་དང་མཉམ་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། And I think if we start having more dialogue around emptiness, we'll see that there is a place for this in people's lives. སྟོང་པ་ཉིད་ཀྱི་སྐོར་ལ་བགྲོ་གླེང་མང་ཙམ་གནང་ཐུབ་པ་ཡིན་ན། འཛམ་གླིང་ནང་གི་མི་ཚང་མའི་མི་ཚེ་དང་འབྲེལ་བ་ཆེན་པོ་ཡོད་པ་དང་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད། འདི་ནི་རང་ཉིད་ལ་ལོགས་སུ་དབྱེ་ནས་ལྟ་ཕྱོགས་ཤིག་འཛིན་པ་ཡིན་པས། སྲིད་པ་འདིའི་ནང་སྣང་ཙམ་གྱི་ཆོས་མང་པོ་ཡོད་པ་འདི་དག་ལ་ལྟ་ཚུལ་ཚུལ་མཐུན་ཞིག་ཡོང་རྒྱུ་ཡིན་པས་ཕན་ཐོགས་ངེས་ཅན་ཡོད་པ་རེད་ཅེས། དབྱིན་ཡུལ་གྱི་ཚན་རིག་པ་འབུམ་རམས་པ་ཝི་ལིམ་གོལ་ཌན་ལགས་ཀྱིས་སྟོང་པ་ཉིད་ཀྱི་སྐོར་ལ་ཉམས་ཞིབ་གནང་བའི་རྗེས། འདི་ཡིས་མི་ཚང་མར་ཕན་རླབས་ངེས་ཅན་སྒྲུབ་ནུས་པའི་ཆ་རྐྱེན་ལྡན་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བ་ཞིག་ཡིན་པ་རེད། དབྱིན་ཡུལ་ཌར་བི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཁོང་གིས་སྟོང་ཉིད་བསྒོམས་པའི་འབྲས་བུར་བརྟག་དཔྱད་བྱས་པར། མྱོང་ཚོར་དྲག་པོ་24%ཉུང་དུ་འགྲོ་བ་དང་། བྱམས་སྙིང་རྗེ་ཡི་བློ་16%འཕེལ་གྱི་ཡོད་པ། དེ་བཞིན་ཞེན་ཆགས་ཆགས་སེམས་10%ཉུང་དུ་འགྲོ་གི་ཡོད་པ་ཚན་རིག་གི་ཐོག་ནས་ར་སྤྲོད་སྙན་ཐོ་ཞིག་བཏོན་ཡོད་པ་རེད། ད་ཁོ་ཚོ་ངས་སྟོང་པ་ཉིད་སྒོམ་མཁན་དེ་ཚོས་ཀྱི་དགག་བྱར་གྱུར་པའི་སྟོང་པ་ཉིད་དེ་ག་རེ་ཟེར་ཅོ་རོ། ད་སྟོང་པ་ཉིད་དེ་ཁོ་ཚོ་འདི་ནང་ལ་ཕར་བལྟས་པ་ཡིན་ན་ཕལ་ཆེར་ང་ཚོ་གྲུབ་མཐའ་གོང་མ་ཞེས་ཀྱི་ཐལ་འགྱུར་བ་དེ་ཚོ་ཞེས་ཀྱི་རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པའི་སྟོང་པ་ཉིད་དེ་ཨ་ཡིན་སོ་སོ་རེ་ཞིག་འདུག་དེ་ནས་ག་རེ་ཟེར་ན་ད་འདི་ནང་མར་བལྟ་འོང་དེ་ཕལ་ཆེར་ང་ཚོ་གྲུབ་མཐའ་འོག་མ་གི་ཞེས་ཀྱི་གང་ཟག་གི་བདག་མེད་རགས་པ་ཟེར་ན་མི་འདུག་ཨ་ནི་འདི་མེད་འགྲོ་སོ་སོ་ཞིག་འདུག་གོང་དུ་འགྲེལ་བརྗོད་པ་དེ་ནི། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཚན་རིག་གི་སློབ་སྦྱོང་གནང་མྱོང་པའི་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་གི་སློབ་དཔོན་རྒན་དགེ་ལེགས་རྒྱ་མཚོ་ལགས་ཡིན་པ་རེད། འཛམ་གླིང་ཡར་ཐོན་ཅན་གྱི་ལུང་པ་ཁག་ནང་ཉེ་བའི་ལོ་བཅུ་ཕྲག་ཁ་ཤས་ནང་སྒོམ་ཉམས་ལེན་བྱེད་རྒྱུའི་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་སོང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་ཕེབས་པ་བཞིན། ཕྱི་དངོས་པོའི་ཡར་རྒྱས་ཇི་ཙམ་ཆེ་ཡང་མི་ཡི་སེམས་སྟེང་གི་སྡུག་བསྔལ་དང་སེམས་ཚོར་དྲག་པོ་ཆེ་རུ་འགྲོ་བའི་དཀའ་ངལ་ཡོད་པ། མདོར་ན་རང་ཤི་རྒྱག་མཁན་ཡང་མང་པོ་ཡོད་པ་བཀའ་སློབ་ཕེབས་ཀྱི་ཡོད་པ་རེད། དེ་འདྲའི་ཕྱི་ཡི་ཡར་ཐོན་གྱི་ཡུལ་ལུང་ནང་སེམས་མི་སྐྱིད་པའི་དཀའ་ངལ་ཡོད་མཁན་ཚོས་རང་གི་སེམས་ཞི་ཞིང་དུལ་བའི་ཆེད་དྲན་པ་ཉེར་བཞག་གི་སྒོམ་དང་སྙིང་རྗེ་སྒོམ་སྟངས་བཅས་ཀྱི་བརྒྱུད་ནས་བློ་སྦྱོང་སྟངས་ལ་བསྟེན་ཚུལ་ཤེས་པར་དོ་སྣང་དང་ཁུར་ལེན་བྱེད་མཁན་ཡང་ཧ་ཅང་མང་པོར་ཆགས་དང་ཆགས་མུས་ཡིན་པ་རེད། There's been a lot of interest in meditation, particularly Buddhist meditation in recent years, in recent འཛམ་གླིང་ཁྱོན་དུ་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནང་སྒོམ་སྒྲུབ་དང་ནང་ཆོས་ཀྱི་སྒོམ་སྒྲུབ་ལ་དམིགས་བསལ་དོ་སྣང་ཆེན་པོ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དང་པོ་དྲན་པ་ཉེར་བཞག་གི་ཐོག་དང་། རིམ་པས་དཔྱད་སྒོམ་གྱི་ཐོག་ནས་བྱམས་དང་སྙིང་རྗེ་སྒོམ་སྒྲུབ་བྱས་པ། དེ་ནས་རིམ་བཞིན་སེམས་མྱོང་གི་སྡུག་བསྔལ་ཉུང་དུ་གཏོང་བའི་སྒོམ་སྒྲུབ་ཐོག་ལ་དོ་ཁུར་མང་བ་སླེབས་ཡོད་པ་རེད་ཅེས་ སྒོམ་སྒྲུབ་ཐོག་ལ་ཉམས་ཞིབ་གནང་མཁན་དབྱིན་ཡུལ་ཌར་བི་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཌོག་ཊར་ཝི་ལིམ་གོར་ཌོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་གསུངས་ཡོད་པ་རེད། བོད་བརྒྱུད་ནང་བསྟན་ནས་མཆེད་པའི་དཔལ་ནཱ་ལེནྡྲའི་བཞེད་གཞུང་ལྟར་སྟོང་པ་ཉིད་ཀྱི་འགྲེལ་པ་རགས་པ་ཞིག་ག་འདྲ་ཡོད་རེད་ཅེ་ན། གཟུགས་སྟོང་པའོ་ཟེར་ནས་ང་ཚོ་གཟུགས་ཟེར་དེ། ད་དབྱིབས་དང་ཁ་དོག་དང་ཁོ་རང་རྡུལ་ཕྲ་རབ་ཀྱི་འདུས་པའི་སྟེང་ནས་ཡོང་བསྡད་པ་ཅིག་རེད། དེ་དབྱིབས་དེ་ཕར་བཞག་ཁ་དོག་དེ་ཕར་བཞག་རྡུལ་ཕྲན་རེ་ནས་ཕར་བཞག་པ་ཡིན་ན་གཟུགས་ཟེར་དེ་ཕར་ལབ་ཡོང་དུས་ཨེ་ནི་བཏགས་དོན་བཙལ་ན་རྙེད་ཡ་ཞིག་མི་འདུག་ག། བྱས་ཙང་གཟུགས་སྟོང་པའོ། འབྲས་སྤུངས་བློ་གསལ་གླིང་དགོན་པའི་ཚན་རིག་སློབ་དཔོན་དགེ་ལེགས་རྒྱ་མཚོ་ལགས་ཀྱིས་བྱམས་པ་དང་སྙིང་རྗེ། ཕན་སེམས་ཀྱི་བྱ་བ་ཡོད་སའི་སྤྱི་ཚོགས་གང་ཞིག་ཡིན་ན་དེའི་ནང་བདེ་སྐྱིད་ཀྱི་རྩ་བ་ཚུགས་ཡོད་པ་དང་། ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་གསུངས་དོན་ནང་བཞིན་རེད། ཅིག་ལྟ་བ་རྟེན་འབྱུང་དང་སྐྱེས་པ་འཚེ་བ་མེད་པ་ཟེར་གཉིས་གསུངས་ཡོང་གི་རེད་བ། ད་ལྟ་བ་རྟེན་འབྱུང་ཟེར་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། སྐྱེས་པ་འཚེ་བ་མེད་པ་ཟེར་ནི་བྱམས་པ་དང་སྙིང་རྗེ་དེ་རེད་བ། ད་འདི་ང་ཚོ་གི་ཨ་ནི་ཁོ་ལྟ་གྲུབ་ཡོད་ན་མེད་ན་གཙོ་བོ་དེ་དེ་རེད་ད། དེ་འདྲ་བའི་སྙིང་རྗེ་དང་བྱམས་བརྩེའི་ཀུན་སློང་རང་རྒྱུད་ལ་ཡོད་པ་དེས་རང་ཉིད་ཀྱི་ལུས་དང་སེམས་གཉིས་ཀར་བདེ་བ་ཆེ་བ་ཡོད་པ་ནང་ཆོས་ལས་གསུངས་པ་བཞིན། རང་གཅིག་དེ་སྐྱིད་པ་ཡོང་ཡ་ཅིག་ལ་གཞན་བདེ་བ་བྱུང་ན། ཨ་ནི་རང་གི་ཁོར་ཡུག་དེ་དེ་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཁོར་ཡུག་བྱུང་ན་སོ་སོ་ལ་ཕན་གྱི་འདུག་ག། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སོ་སོའི་བདེ་སྐྱིད། ཁོར་ཡུག་བཟང་པོ་གཅིག་གིས་བསྐོར་ནས་ཡོད་བསྡད་པ་བྱུང་ན་ཨེ་ནི་སོ་སོ་བདེ་སྐྱིད་ཡོང་གི་རེད་པ་ད། གཡས་གཡོན་མི་ཚང་མ་ལོ་སོ་སོ་གཅིག་བློས་མ་འཁེལ་ཡ་ཨེ་ནི་དགྲའི་བཟོ་འདྲ་ཅིག་ཆགས་བསྡད་པ་ཡིན་ན་སྐྱིད་པ་ཡོང་ཡ་མི་འདུག་ག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་དུ་སེམས་དང་སྲོག་གི་བསྟི་གནས་གསར་འཛུགས་གནང་བ་དང་། འཛམ་གླིང་ནང་གི་ཚན་རིག་པ་གྲགས་ཅན་བརྒྱ་ཕྲག་ལྷན་དུ་བགྲོ་གླེང་གནང་བ་བརྒྱུད། ད་ལྟའི་ཆར་གཞི་དངོས་པོའི་གནས་ལུགས་དང་སེམས་ཁམས་ཀྱི་རྣམ་གཞག་མདོར་ན་སེམས་མྱོང་གི་ས་ཁྲ་རྣམས་ཚན་རིག་པའི་ཉམས་ཞིབ་ཀྱི་ཟིན་ཐོའི་ནང་བཀོད་དེ། ནུབ་ཕྱོགས་ཡུལ་གྲུའི་ནང་བྱམས་བརྩེ་དང་སྙིང་རྗེ་འདི་བཞིན་འཇིག་རྟེན་བྱ་གཞག་གང་གི་ནང་དུ་བེད་སྤྱོད་ཆེན་པོ་ཡོད་པ་རླབས་ཆེ་བའི་ཚིག་བརྗོད་ཀྱི་ཚུལ་དུ་བཀོད་ཡོད་པ་རེད། Yes, I'm also a meditation practitioner as well, yes. འབུམ་རམས་པ་ཌོག་ཊར་ཝི་ལིམ་ཝན་གོར་ཌོན་ལགས་ཁོང་རང་ཡང་སྒོམ་སྒྲུབ་ཉམས་ལེན་པ་ཞིག་ཡིན་པ་དང་། ཁོང་གིས་སྟོང་པ་ཉིད་སྒོམ་སྒྲུབ་ཐོག་ལ་ཉམས་ཞིབ་གནང་བའི་སྐབས་སུ། སྒོམ་སྒྲུབ་པ་དེ་དག་ཉིན་ལྟར་སྒོམ་བརྒྱབ་པའི་གོང་ལ་ཀླད་རྩའི་འགྲོ་རྒྱུག་ལ་དཔྱད་པའི་འཕྲུལ་འཁོར་གྱིས་བརྟག་དཔྱད་བྱས་པ་དང་། སྒོམ་སྒྲུབ་ཟིན་པའི་རྗེས་སུ་ཉིན་ལྟར་བརྟག་དཔྱད་བྱས་ནས་ཚན་རིག་པ་ཚོས་ཕྱོགས་བསྡོམས་བྱས་པའི་བརྒྱུད། ཉམས་ཞིབ་ཀྱི་གྲུབ་དོན་ཁུངས་འཕེར་ཡོང་ཐབས་བྱས་པ་ཡིན་ཞེས་གསུང་གི་འདུག་ལ། དེ་འབྲེལ་གྱི་སྙན་ཐོ་ཞིག་ཀྱང་འདོན་སྤེལ་གནང་ཡོད་པ་རེད། Study, we recruited advanced Buddhist meditators. There are25 of them. དེ་ཡང་ཁོང་གིས་སྒོམ་སྒྲུབ་ལ་ལོ་25ཡི་ཉམས་མྱོང་དང་གོམས་འདྲིས་ཡོད་པའི་མི་སྣ་25ལ་ཉམས་ཞིབ་བྱས་ཏེ། སྟོང་པ་ཉིད་སྒོམ་པ་འདིས་སེམས་སྟེང་དུ་བག་ཆགས་ཇི་ལྟར་བཞག་གི་ཡོད་མེད་དང་། དེ་བཞིན་སྟོང་པ་ཉིད་སྒོམ་སྒྲུབ་འདི་དྲན་པ་ཉེར་བཞག་སྒོམ་པ་ལས་ཕན་རླབས་ཆེ་བ་ཡོད་མེད་བརྟག་དཔྱད་གནང་བར། ཞེན་ཆགས་ཀྱི་བློ་དེ་ཡང་ཉུང་དུ་འགྲོ་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་ནི་ཁོང་གིས་གསུངས་ན། སྟོང་པ་ཉིད་སྒོམ་པའི་ཕན་ནུས་ལ་ཕྱི་ལུགས་ཚན་རིག་པས་བརྟག་དཔྱད་བྱས་པ་ཐོག་མར་ཡིན་པ་བརྗོད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་རེ་ཞུ་དབང་ཕྱུག་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཁུལ་ན་བོད་རིགས་ཉེན་རྟོག་པ་པད་མ་དར་རྒྱས་ངག་དབང་ཟེར་བ་ཞིག་གིས་རྒྱ་ནག་གཞུང་ལ་གསང་བའི་ལས་ཀ་བྱེད་བཞིན་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་འདུག། ཨ་མི་རི་ཀའི་གསར་ཁང་ཆེ་ཁག་ཁག་ཅིག་གིས་ཚེས་21ཉིན་གནས་ཚུལ་སྤེལ་བར་གཞིགས་ན། པད་མ་དར་རྒྱས་ངག་དབང་ཟེར་བ་ཁོང་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་རྒྱ་ནག་གཞུང་ཚབ་ཁང་ལ་ས་གནས་བོད་མིའི་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག། ཁོང་གི་སྐོར་ལ་ཞུ་གཏུག་ཡིག་ཆ་ཞིག་གི་ནང་གསལ་བ་ལྟར་ན། ཁོང་ཉིད་ཨ་རིའི་ཉེན་རྟོག་པ་ཡིན་པའི་གཞུང་འབྲེལ་གྱི་གོ་གནས་བེད་སྤྱོད་བཏང་ནས་རྒྱ་ནག་གཞུང་ཚབ་ཁང་གི་མི་སྣ་ནིའུ་ཡོག་གི་ཉེན་རྟོག་མཛད་སྒོའི་ཐོག་ལ་གདན་འདྲེན་བྱས་ཏེ། ཉེན་རྟོག་པའི་དཔོན་རིགས་མཐོ་གྲས་ཁག་ལ་མཇལ་འཕྲད་བྱེད་དུ་བཅུག་ཡོད་ཚུལ་ཡང་བརྗོད་འདུག། ད་ཐེངས་ཁོང་གི་ནག་ཉེས་དང་འབྲེལ་བའི་སྐོར་ལ་ཨ་རིའི་དབུས་གསང་བའི་ལས་ཁུངས་དང་ནིའུ་ཡོག་གི་གྲོང་ཁྱེར་ཉེན་རྟོག་པའི་ནང་ཁུལ་གསང་བའི་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་ཞིབ་འཇུག་བྱེད་བཞིན་ཡོད་པ་རེད་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།